དབང་ཕྱུག་ཁོ་རང་སྨྱུང་གནས་ལ་ཡ་རི་བོ་གངས་ཅན་ལ་ཡ་ཕེབས་བྱས། ཁོ་རང་གི་ནི་ཆུང་མ་སི་ཏཱ་རམ་ཟེར་དེ་ཨ་ནི་ཁོ་རང་གི་གནས་ལ་བཞག་ཁོང་ཡི་གེ་རི་བོ་གངས་ཅན་ལ་སྨྱུང་གནས་ལ། དེ་རིང་ཁ་སང་ང་ཚོ་ཧིན་དུ་དེ་ཚོ་གི་ཨ་ནི་ཅིག་ཁོ་རང་དེ་ཆུའི་གཟུགས་པོ་བཀྲུས་ཅིག་ཅིག་བྱས་ཅིག་ཅིག་བྱས་འདུག་དུས་ཚོད་འདུག་ཁོང་ཚོ་སྐྱེ་དམན་དང་མ་འབྲེལ་བའི་བྱས་ཅིག་བྱས་འདུག་འོ་དེའི་དུས་ཚོད་དེ་ལ་རེད། འོ་དུས་ཚོད་དེ་ལ་ཨ་ནི་དབང་ཕྱུག་རི་བོ་གངས་ཅན་ལ་སྨྱུང་གནས་ལ་ཕེབས། ཨ་ནི་སི་ཏཱ་རམ་ཟེར་དེ་དེ་ཀྲུང་གི་དེ་ལ་དྲང་སྲོང་རྐང་མིག་པ་བཞག་བཞག་རེད། དྲང་སྲོང་རྐང་མིག་པ་ཟེར་མཁན་དེ་དཔེ་ཚུལ་ཁྲིམས་གཙང་མ། ཨ་ནི་དབང་ཕྱུག་ལ་ཞེ་པོ་བརྩི་གི། དབང་ཕྱུག་ལ་བརྩི་བ་མ་ཟད་དབང་ཕྱུག་གི་ཆུང་མ་སི་ཏཱ་རམ་ལ་ཡང་དཔེ་དབང་ཕྱུག་ནང་བཞིན་གྱི་བརྩི་བཀུར་བྱེད་ཀྱི། ཁོ་རང་དབང་ཕྱུག་གི་བློས་འཁེལ་མཁན་དེ་རེད། དེ་ཡིན་ཙང་ཁོ་ཀྲུང་གི་ལ་དྲང་སྲོང་རྐང་མིག་པ་བཞག་རེད། རྐང་མིག་པ་བཞག་པ་ཡིན་ན་ཁོས་སྡུག་ཅག་བྱེད་ཀྱི་མ་རེད་དྲན་གྱི་ཡོད་རེད། རྐང་མིག་པ་བཞག་བཞག་རེད། རྐང་མིག་པ་དེ་དྲང་སྲོང་མཐུ་རྩལ་ཅན་ཞེ་པོ་ཅིག་རེད། རིག་སྔགས་པའི་སྒྲུབ་བསྡད་མཁན་གྱི་དྲང་སྲོང་ཆེན་པོ་ཅིག་རེད། ད་བརྒྱ་བྱིན་ཁོ་རང་བརྒྱ་བྱིན་གྱི་ལུས་རྟེན་བྱས་སི་ཏཱ་རམ་ལ་ཡ་ཨ་ནི་འཁྲིག་པ་སྤྱོད་ག་ཡོང་པ་ཡིན་ན་ནི་ཨ་ནི་དྲང་སྲོང་རྐང་མིག་པས་མཐོང་གི་རེད། དེ་ནི་ཁོ་ངོ་ཚ་བསམ་གྱི་ཡོད་རེད། དྲང་སྲོང་རྐང་མིག་པ་དེ་གིས་བརྒྱ་བྱིན་ཁོ་རང་གི་སྐྱབས་གནས་ལ་བརྩི་གི་ཡོད་རེད། ལྷ་ལ་བརྩི་གི་ཡོད་རེད། ད་ཁོ་རང་གི་སྐྱབས་གནས་དེ་གིས་ནི་སི་ཏཱ་རམ་ལ་ཡ་འཁྲིག་པ་སྤྱོད་ག་ཡོང་པ་མཐོང་པ་ན་ཨ་ནི་ད་ངོ་ཚ་བསམ་ནས་ཨ་ནི་ཁོའི་ལུས་བརྗེ་པོ་བརྒྱབ་བཞག་རེད། ཨ་ནི་ཁོའི་ལུས་བུ་ཞིག་ལ་ཐ་མལ་པའི་བུ་ཞིག་ལ་སྤྲུལ། ཨ་ནི་སི་ཏཱ་རམ་ལ་ཡ་ཨ་ནི་ཁོ་འདོད་པ་སྤྱོད་ག་ཡོང་བ་རེད། ད་འདོད་པ་སྤྱོད་ག་ཡོང་འོང་དུས་ཁོ་དཔེ་ཆགས་པས་དཔེ་སྨྱོ་ནས་དཔེ་མི་དགེ་མ་མཚན་མའི་ནང་ལོགས་ནས་མ་ད་ཕོ་ཡི་རྟགས་ནས་མ་ཆགས་པ་ཐིགས་པ་རྒྱག་གི་རྒྱག་གི་རྒྱག་གི་ཡོང་གི་ཡོད་རེད། དྲང་སྲོང་རྐང་མིག་པས། ཁྱོད་ཆགས་པ་ཆེན་པོ་དེ་འདྲས་ཡོད་པ་ཡིན་ན་ཁྱོའི་ལུས་ལ་བུད་མེད་ཀྱི་མཚན་མ་1000་འབྱུང་བར་གྱུར་ཅིག་ཟེར་དམོད་མོ་བརྒྱབ་བཞག་རེད། ཚིག་ངན་པ་སྨྲས་བཞག་རེད། དྲང་སྲོང་ཟེར་མཁན་དེ་བདེན་ཚིག་གྲུབ་པའི་ཨ་ནི་ཁོ་མན་ངག་ཡོད་རེད། དེ་ཡིན་ཙང་ཁོ་གི་སྨོན་ལམ་དེ་བརྒྱབ་མ་ཐག་ཏུ་ད་གིན་མི་དེ་ལ་བརྒྱ་བྱིན་གྱི་སྤྲུལ་ཞིང་ཆོས་མི་དེ་ལ་ལུས་ལ་དཔེ་བུད་མེད་ཀྱི་མཚན་མ་རྐྱང་རྐྱང་ཅིག་གི་1000་བྱུང་བཞག་རེད། ད་ག་པར་བལྟས་པ་ཡིན་ན་བུད་མེད་ཀྱི་མཚན་མ་རྐྱང་རྐྱང་རེད། ཨ་ནི་ལམ་སང་བརྒྱ་བྱིན་གྱིས་ཨ་ནི་ཁོ་རང་གི་ལུས་དེ་སྡུག་ཅག་ཞེ་པོ་བཟོས་ཚར་བ་ཡིན་ཙང་ཨ་ནི་ཁོ་རང་གིས་དྲང་སྲོང་རྐང་མིག་པ་ཁོ་རང་གི་སློབ་མ་བྱས་ཁོ་རང་སྐྱབས་གནས་བརྩི་གི་ཡིན་ཙང་མ་རེད་མ་རེད་ང་བརྒྱ་བྱིན་ཡིན་གསུངས་པ་རེད། ཨོ་ད་ཁྱོད་བརྒྱ་བྱིན་ཡིན་ན་ཁྱོད་ཀྱི་མཚན་མ་1000་དེ་ཨ་ནི་དཔེ་མིག་1000་དུ་གྱུར་ཅིག་ཡང་བདེན་ཚིག་སྨོས་བཞག་རེད། དེ་མ་ཐག་ཏུ་ཨ་ནི་དཔེ་བུད་མེད་ཀྱི་མཚན་མ་1000་དེ་མིག་1000་ལ་གྱུར་བཞག་རེད། དེ་ནས་བྱས་དེ་ནི་བརྒྱ་བྱིན་དེ་ཡང་མིག་སྟོང་པ་ཟེར་བ་རེད། གྲོང་འཇོམས་ཟེར་གྱི་ཡོད་རེད། མིག་སྟོང་པ་ཟེར་གྱི་ཡོད་རེད། ད་དེ་འདྲའི་ཟེར་ཡ་དེ་ག་རེ་ཟེར་ན། རྡོ་རྗེ་བདུད་ནག་པོ་གཤིན་རྗེ་དེ། ཁོ་བདེན་པ་ཁྱོན་ནས་བཤད་མི་ཤེས། རྫུན་རྐྱང་རྐྱང་བཤད་མཁན་ཅིག་གི་ཕྱོགས་སྐྱོང་ཅིག་རེད། དེ་ཡིན་ཙང་ཁོ་ལ་ཡ་ནི་བདེན་བྲལ་ཟེར་གྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཕྱག་རྩོམ་ནང་ལོགས་ལ་བདེན་དང་བྲལ་བ་ལེགས་ལྡན་ལྷ། ཨ་ནི་ཀླུ་མགྲོན་གྱི་ཚོགས་ནང་ལ་མཆོད་ཅིང་བསྟོད་ཅིང་ཕྱག་ཀྱང་འཚལ་ཟེར་གྱི་ཡོད་པ། ཡིན་ཙང་གཤིན་རྗེ་དེ་ལ་ཡ་བདེན་བྲལ་ཟེར་དགོས་ཡ་དེ་འོ་ད་དེ་འདྲས་ཅིག་རེད། ཡིན་ཙང་གཤིན་རྗེ་ཁོ་བདེན་པ་ཁྱོན་ནས་བཤད་མི་ཤེས་ཀྱི་ཡིན་པ་ཡིན་ཙང་ཁོ་ལ་བདེན་བྲལ་ཟེར། ད་ཁོ་བསྡད་ས་དེ་ལ་ཡ་ནི་བདེན་བྲལ་ཟེར་མིང་བཏགས་བཞག་རེད། གཤིན་རྗེ་གི་བྱེད་ལས་དེ་ཨ་ནི་ས་ཆ་དེ་ལ་བཏགས་བཞག་པ་རེད། པུཉྫ་པུ་ར་འཛིན་པ། དེ་ལས་པུཉྫ་པུ་ར་ཟེར་ས་བོན་གྱི་གྲོང་ཁྱེར་ཟེར་ཅིག་ས་བོན་གྲོང་ཁྱེར་ཟེར་དེ་འདི་ཡི་ཕྱག་འཚལ་པུཉྫ་པུ་ར་ཟེར་དེ་ནང་ལོགས་ལ་ཨ་ནི་ཤིང་ནང་ལོགས་ལ་འབྲུ་གུ་མང་པོ་ཡོད་མཁན་ཅིག་དེ་འདྲས་ཀྱི་དེ་ནི་ཤིང་ཏོག་ཅིག་འཛིན་བསྡད་མཁན་ཅིག་དེ་ལ་ཡ་ས་བོན་གྲོང་ཁྱེར་ཟེར་ནང་ལོགས་ལ་དཔེ་གྲོང་ཁྱེར་ནང་བཞིན་གྱི་འབྲུ་གུ་མང་པོ་ཡོད་པ་ཡིན་ཙང་དེ་ལ་ཡ་དེ་ནི་ས་བོན་གྱི་གྲོང་ཁྱེར་པུཉྫ་པུ་ར་འཛིན་པ། གླང་པོ་ཆེ་ལ་གླང་པོ་ཆེའི་གདོང་པ་ཅན་བྱི་བ་ལ་གནས་པ། ད་དེ་བས་དེང་སང་ཚོགས་བདག་གི་ཧིན་དུ་གི་ད་སྐུ་པར་འདྲ་མ་འདྲ་མཇལ་ཡ་འདུག་བ། ཟ་ཁང་དེ་ཚོའི་ནང་དེ་ཚོ་ལ་བྱི་བ་ཡོད་ཡོད་པ་རེད། ཚོགས་བདག་གླང་སྣ་གི་མདུན་དེ་ལ་བྱི་བ་ཅིག་ཡོད་ཡོད་པ་རེད་པས། ག་བ་ཡོད་ན་ཡོད་ཡོད་པ་རེད། སྐུ་རྡོག་རྡོག་ཡིན་ན་བྱི་བ་ཙི་ཙི་རྡོག་རྡོག་ཅིག་ཡོད་ཡོད་པ་རེད། གྲིབ་མ་ཡིན་ན་ཙི་ཙི་གི་རི་མོ་ཅིག་ཡོད་ཡོད་པ་རེད། དེ་ག་རེད་ཟེར་ན་ཚོགས་བདག་དེ་ནོར་ལྷ་ཡིན་པ་དེ་ཙི་ཙི་ནང་བཞིན་ཙི་ཙི་ཟེར་གི་ནོར་སྒྲུབ་ལ་མཁས་པ་བརྩི་གི་ཡོད་རེད། ད་ཁོང་ཚོ་ནོར་སྒྲུབ་ཡ་ལ་མཁས་ཤོས་དེ་ཙི་ཙི་བརྩི་གི་ཡོད་རེད། ཙི་ཙི་ག་འདྲས་བརྩི་དགོས་རེད་ཟེར་ན་ཙི་ཙི་བསད་འོག་ནས་གྲོ་མ་དེ་སྒྲུག་ཡོང་གི་ཡོད་རེད། གྲོ་མ་སྒྲུག་འོང་དུས་ཁོས་གྲོ་མ་རིལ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 ་གང་ག་ཁོས་ཧ་གོ་གི་ཡོད་རེད། རིང་པོ་ཡིན་པ་དེ་ཁོས་ཧ་གོ་གི་ཡོད་རེད། ཡིན་ཙང་ཁོས་བསད་འོག་ནས་ཨ་ནི་གྲོ་མ་རིང་པོ་རིང་པོ་ཕྱོགས་གཅིག་ལ་བསགས། རིལ་རིལ་རིལ་ཕྱོགས་གཅིག་ལ་བསགས་ཀྱི་ཡོད་རེད། དེ་ཡིན་ཙང་ནོར་སྒྲུབ་པ་ལ་མཁས་པའི་ཨ་ནི་སྲོག་ཆགས་ཀྱི་ཚོད་དེ་ལ་ཨ་ནི་དཔེ་འདྲ་བོ་དེ་ཙི་ཙི་བཞག་དགོས་བྱི་བ། ད་དེ་ནང་བཞིན་ཨ་ནི་ཚོགས་བདག་གླང་དར་དེ་ཡང་ནོར་སྒྲུབ་པ་ལ་མཁས་པ་ནོར་ལྷ་བརྩི་གི་ཡོད་རེད། སྤྱིར་བཏང་ཚོགས་བདག་དེ་ཕྱི་ནང་ཐུན་མོང་གི་ལྷ་རེད། ཚོགས་བདག་གི་སྒྲུབ་ཐབས་ཡོད་རེད། ཚོགས་བདག་གི་ལས་ཚོགས་ཡོད་རེད། དེ་ཡང་མ་ཚད་བྱ་རྒྱུད་ཀྱི་ལྷའི་ནང་ལོགས་ལ། འདི་སྤྲེའུ་གི་ལྷ་ཞིག་འདུག་བ། ཧ་ནུ་མ། འོ་དེ་གི་ལས་ཚོགས་ཡོད་རེད། ད་དེ་ཚོ་ཕྱི་ནང་ཐུན་མོང་འདྲེས་བསྡད་མཁན་བཟོ་འདྲ་ཁྱད་མཚར་ཅིག་ཡོད་རེད། ཨ་ནི་ཚོགས་བདག་བདུད་ཀྱི་དེ་ནི་སྤྱན་རས་གཟིགས་རེད། ཚོགས་བདག་དེ་ལ་ཡ་དཀར་ཕྱོགས་པ་དང་ནག་ཕྱོགས་པ་ཡོད་རེད། འདས་ལྷ་ཡོད་རེད། ཚོགས་བདག་དང་པོ་བཏུལ་མཁན་དེ་སྤྱན་རས་གཟིགས་རེད། དབང་ཕྱུག་རང་གིས་ད་བྱེད་ཀྱི་ཡོད་ན་མེད་ན་དབང་ཕྱུག་འཁོར་སྡུག་པ་ཅན་ཁྱད་མཚར་དེ་འདྲ་ཡོད་ཡིན་ས་རེད། དེ་ཚོ་གིས་ད་གནོད་པ་བཏང་བྱས། དེ་ཡིན་ཙང་ང་ཚོ་རྡུལ་ཚོན་བླུགས་ཡོང་དུས་དང་པོ་ཕ་གིའི་སྟ་རི་བླངས་ས་དེ་བྱང་གི་དེ་ཡར་བླངས་བཞག་གི་རེད། འོ་དེ་ཡར་བླངས་བྱས་དེ་ལ་ཡར་ཏོག་ཙམ་ཡར་བླངས། དེ་ལ་ཡར་ཐ་ལེ་ཅིག་ཁ་བཀབ་བྱས་བཞག་བཞག་གི་རེད། ཁོ་དཔེར་ན་བགེགས་ཡོང་ས་གཙོ་བོ་དེ་བྱང་གི་དབང་ཕྱུག་ཕྱོགས་ནས་ཡོང་གི་ཡོད་པ་ཡིན་ཙང་དེ་བཀག་ཡག་དེ་འདྲ་ལ་ཕ་གིའི་ལྕགས་རི་དེ་མཐོ་གང་ཙམ་ཅིག་ཡར་བླངས། དེ་བཀག་བཞག་གི་ཡོད་པ། ཨ་ནི་གཞི་ནས་ཨ་ནི་སྟེགས་བུ་ནས་དབུས་ནས་ཚུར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 ་བླུགས་ཡོང་གི་ཡོད་རེད། འོ་ད་དེ་ནང་གི་ཡེ་ཤེས་པ་དེ་འོ་ད་བདེ་མཆོག་གི་འཁོར་གྱི་ཡེ་ཤེས་པ་རེད་མ་གཏོགས་ཕྱིའི་རྣམ་པ་དེ་དང་དེ་ཚོ་གང་ག་དབང་ཕྱུག་འཁོར་གྱི་ཕྱིའི་རྣམ་པ་ད་ག་རང་རེད། རབ་གཏུམ་མ་ཟེར་ཡ་འདྲ་པོ་དང་ཁྭ་གདོང་མ་དང་འུག་གདོང་མ་ཟེར་ཡ་དེ་ཚོ་གང་ག་དབང་ཕྱུག་འཁོར་གྱི་ལྷ་དེ་ད་ལྷ་དེ་ཚོའི་མིང་རེད། དེ་རང་འཇགས་བཞག་བཞག་པ་རེད། འོ་དེ་དབང་ཕྱུག་ནག་ཕྱོགས་པ་དེ་འོ་དེ་རེད། འདི་དཀར་ཕྱོགས་པ་དེ་རེད། རལ་པའི་ཐོར་ཚུགས་དང་རུས་པའི་རྒྱན་དང་ལྡན་པའི་རྩེ་གསུམ་པས་མཚན་པ། འདིའི་རྩེ་གསུམ་པ་དེ། ཁ་ཊྭཱཾ་ག་རྩེ་གསུམ་པ། ཁ་ཊྭཱཾ་ག་དེ་ལ་གཉིས་ཡོད་རེད། མ་རྒྱུད་ཀྱི་ཁ་ཊྭཱཾ་ག་གཅིག་དང་ཕ་རྒྱུད་ཀྱི་ཁ་ཊྭཱཾ་ག་གཅིག་གཉིས་ཡོད་རེད། མ་རྒྱུད་ཀྱི་ཁ་ཊྭཱཾ་ག་དེ་རྩེ་དེ་རྡོ་རྗེ་རེད། ཕ་རྒྱུད་ཀྱི་ཁ་ཊྭཱཾ་ག་དེ་རྩེ་གསུམ་པ་དེ་རེད། གུ་རུ་རིན་པོ་ཆེ་གིས་ཨ་ནི་ཕྱག་ལ་བསྣམས་བསྡད་ཡ་ཡི་ཁ་ཊྭཱཾ་ག་དེ་རྩེ་གསུམ་པ་དེ་རེད། འོ་འདི་ཕ་རྒྱུད་ཀྱི་ཁ་ཊྭཱཾ་ག་དེ་རེད། བདེ་མཆོག་གི་ཁ་ཊྭཱཾ་ག་དེ་རྩེ་དེ་རྡོ་རྗེ་ཅིག་རེད། སྤྱིར་བཏང་ཁ་ཊྭཱཾ་ག་དེ་གི་བདེ་མཆོག་ཡིན་ན་བདེ་མཆོག་གི་ཁ་ཊྭཱཾ་ག་དེ་གི་བདེ་མཆོག་གི་བརྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་61་ཆ་ཚང་དེ་ནང་ལ་ཚང་གི་ཡོད་རེད། ཁ་ཊྭཱཾ་ག་ཡི་ལྷ་ཡི་སྐུ་ཟེར་ཡོད་པ་བདེ་མཆོག་ནང་ལ། ཐོད་པའི་ཐོར་ཚུགས་དང་རུས་པའི་རྒྱན་དང་ལྡན་པའི་རྩེ་གསུམ་པས་མཚན་པའི་ཁ་ཊྭཱཾ་ག་དང་། འོ་ཡ་དེ་བྱས། གཡོན་ཅང་ཏེའུ་འཛིན་པ། ཅང་ཏེའུ་འཛིན་པ། དབང་ལྡན་དང་ཉེ་དབང་གི་བར་དུ་རྡོ་རྗེ་འཁྱིལ་བ་དམར་པོ་ཤིང་རྟ་ལ་གནས་པ། ད་དེ་ཉི་མ་དེ་རེད། ད་སྟེང་གི་ཚངས་པ་ཆེན་པོ་དང་ཉི་མ་ཟླ་བ་གཟའ་ཆེན་པོ་སོགས་ཡོད་པ་ད་ཆ་གསུམ་ནང་ལ་འོ་དེ་ཚོ་རེད། སྟེང་གི་ཕྱོགས་སྐྱོང་ཉི་མ་ཟླ་བ་ཨ་ནི་ཚངས་པ། འོ་ད་དེ་ཚོ་རེད། དབང་ལྡན་དང་ཉེ་དབང་གི་བར་དུ་རྡོ་རྗེ་འཁྱིལ་བ་དམར་པོ་ཤིང་རྟ་ལ་གནས་པ། བཟོད་པར་དཀའ་བའི་འོད་ཟེར་པདྨ་འཛིན་པ། རྡོ་རྗེ་འོད་དཀར་པོ་འཁོར་ལོ་ལ་གནས་པ་ཟླ་བ་དེ་རེད། གཡས་ཀུ་མུ་ད་དང་གཡོན་བགྲང་ཕྲེང་འཛིན་པ། མིག་དམར་རྡོ་རྗེ་སེར་པོ་ངང་པ་ལ་གནས་པ་ཚངས་པ་རེད། ཡིན། ད་ཚངས་པ་ལ་མིག་དམར་ཟེར་དགོས་ཡ་ག་ཟེར་ན། གཡོ་སྒྱུ་ཚངས་པས་འདྲི་ཕྱིར་རོ་ཟེར་གྱི་བ་ང་ཚོ། ཡིན་ད་ད། ཚངས་པ་ལ་ཡ། ཨ་ནི། ག་རེ་གཅིག་གིས་འཕགས་པ་རྟ་ཐུལ་རེ་གཅིག་གིས་དྲི་བ་ཞུས་རྗེས། ཨ་ནི་འཇིག་རྟེན་ཐམས་ཅད་ཨ་ནི་ཁྱོད་རང་གིས་བྱས་པ་རེད་ཟེར་གྱི་འདུག་བ་རེད་པས། ཨ་ནི། བྱས་པ་རེད་ཟེར། ལབ་པ་ཡིན་ན་ནི། བྱས་པ་མ་རེད། ད་ཁོ་རང་མ་ཡིན་ཧ་གོ་གི་རེད། ཡིན་ནའི་གི་འཁོར་གྱི་གདུལ་བྱ་དེ་ཚོ་གི་ཆེ་བསྟོད་བྱེད་ཡག་དེ་འདྲ་ལ། ཨ་ནི་སྣོད་བཅུད་ཚངས་པས་བྱས་ཟེར་གྱི་ཡོད་པ་ཡིན་ཙང་ཁོ་རང་གི་ཡིན་མདོག་མདོག་བྱས་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འཕགས་པ་རྟ་ཐུལ་ལ་མ་རེད་ལབ་ན་ནི། ཁོ། ད་སྤམ་འདྲ་ཅིག་ཤོར། རེད་ཟེར་ལབ་ན་ནི་འཕགས་པ་ལ་རྫུན་བཤད་མི་ནུས། ཨ་ནི་ཁོ་ཁ་བཙུམ་བྱས་བསྡད་བསྡད་པ་རེད། དེ་ཡིན་ཙང་ཁོ་ལ་ཡ་མིག་དམར་རྡོ་རྗེ་ཟེར་བ་རེད། མིང་འདུག་ཐོགས་སོང་རེད། མངོན་བརྗོད་སྐད་ཆ་དེ་ཚོ། མིག་དམར་རྡོ་རྗེ་སེར་པོ་ངང་པ་ལ་གནས་པ། གཡས་གཉིས་པདྨ་དང་སྐྱབས་སྦྱིན་གཡོན་གཉིས་བགྲང་ཕྲེང་དང་དབྱུག་པ་འཛིན་པ། ཆུ་ལྷ་དང་བདེན་བྲལ་གཉིས་ཀྱི་བར་དུ་ཐགས་བཟང་རིས། ད་ཐགས་བཟང་རིས། ཐགས་བཟང་རིས་དང་ཁྱབ་འཇུག་གཉིས་གཅིག་པ་རེད་ག། ད་ཐགས་བཟང་རིས་དང་ཁྱབ་འཇུག་འོ་ཡ། ཐགས་བཟང་རིས་ནག་པོ་ཤིང་རྟ་ལ་གནས་པ། རལ་གྲི་འཛིན་པ། ས་ཡི་ལྷ་མོ་སེར་མོ་པདྨ་ལ་གནས་པ། ད་འོག་གི་ཕྱོགས་སྐྱོང་དེ་སུ་རེད་ཟེར་ན། ཐགས་བཟང་རིས་དང་ས་ཡི་ལྷ་མོ་གཉིས་འོག་གི་ཕྱོགས་སྐྱོང་རེད། སྟེང་གི་ཕྱོགས་སྐྱོང་དེ་ཉི་མ་ཟླ་བ་ཚངས་པ་གསུམ་པོ་དེ་རེད། ལྷ་མང་པོ་ཅིག་གིས་ཨ་ནི་ལྕེ་ལེབ་ཀྱིས་བལྡགས་བྱས། ཤ་དེ་ཚོ་སྔར་བས་ལྕེ་ལེབ་ཀྱིས་བལྡགས་བྱས། ད་ལྕེ་ལེབ་བལྡགས་ན་ཤ་ག་ལེ་ག་ལེ་རྫོགས་འགྲོ་གི་རེད་པ། ཨ་ནི་རུས་ཁོག་དེ་ལ་རྨ་ཁྱོན་ཟུག་པས་འཕྲོ་བརླག་ཁྱོན་བཏང་གི་མ་རེད་པ། འོ་ད་དེ་འདྲའི་བྱས་བྱས་དེ་ནི་ཤ་དང་འོ་ད་ཁྲག་དང་པགས་པ་དང་གང་ག་ཕར་བལྡགས། ཨ་ནི་རུས་ཁོག་གཅིག་པོ་ལྷག་གི་རེད་པ། ཨ་ནི་རུས་ཁོག་དེ་མར་ཞིབ་ཞིབ་བཟོས། ཨ་ནི་རྡོ་རྗེ་བཟོས། དེ་རྡོ་རྗེ་དེ་ཨ་ནི་བརྒྱ་བྱིན་གྱིས་འདུག་སེ་ལྷ་མ་ཡིན་གྱི་གྲོང་ཁྱེར་སུམ་བརྩེགས་དེ་ལ་ཐུག་ཅེས་བྱས་པ་ཙམ་གྱིས་དེ་ནི་དེ་མ་ཐག་ཞིག་འགྲོ་གི་རེད། དེ་ཡིན་ཙང་དེ་ལ་ཡ་དེ་ནི་གྲོང་འཇོམས་ཟེར་གྱི་ཡོད་པ། ང་ཚོ་ཡི་གེ་ལ་ཡ་དྲང་ངེས་ནང་ལོགས་ལ་ཨ་ནི་ཕྱི་དོན་བཀག་པའི་ཁ་ཐུག་དེ་ལ་འོ་ལེ་ནི་དེ་ཟེར་གྱི་ཡོད་པ། དེ་ནི་ཉི་ཤུ་པའི་རྡུལ་ཆ་མེད་འགོག་པའི་རིགས་པ། ཨ་ནི་རྣམ་འགྲེལ་གྱི་རྡུལ་བསྡུས་པ་དེ་ག་རེ་ཕྲ་རགས་གཟུང་དོན་འགོག་པའི་རིགས་པ། ཅིག་ཟེར་གྱི་ཡོད་པ། འོ་དེ་ཁ་ཐུག་དེ་ལ་ཡ་ཨ་ནི་སྐྱེ་བོ་འགའ་ཞིག་ལ་ཨ་ནི་མིང་གསུམ་བསྒྱུར་ནས་ཡ་དེ་ཟེར་ཡོད་པ། བརྒྱ་བྱིན་དང་གྲོང་འཇོམས་དང་ཟེར་གྱི་ཡོད། འོ་ད་དེ་འོ་དེ་ཟེར་བ་ད།